བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་གི་སྒྲིག་འགོད་ཆ་ཤས་དེ་ཚང་མ་ཚར་ཚར་བ། ད་ང་ཚོ་གི་དངོས་གཞི་གློག་ཀླད་ཀྱི་འཆར་ངོས་ཅིག་ལེན་ནས་ལྟ་དགོས་ར། དེ་ནས་འཆར་ངོས་ལེན་དགོས་ཡོད་ན་འདི་རེད། འདིའི་སྒང་ལ་ནས། དེ་ནས་མནན་ཚར་བའི་རྗེས་ལ་ནི་ང་ཚོ་གི་ཚོད་ལྟ་ཞིག་བྱེད་དགོས་ར། ངས་འདི་དྲ་རྒྱ་ཅིག་ཁ་ཕྱེ། དེ་ནས་དང་པོ་འདི་གཅིག་ནས། དེ་ནས་འདི་གཅིག་ནས། དེ་ནས་འདི་གཅིག་ནས། དེ་ནས་དེ་ནང་མང་པོ་ཕྱེ་ཡ་འདུག་ཨ། ས་ག་ཅིག་དེ་གཅིག་ནས་འོང་དུ་སུ་བྱེད་ར། ད་ངས་འདི་འཆར་ངོས་དེ་ལེན་ཚར་བ་ར། དེ་ནས་ངས་འདི་ལ་མཚམས་དེ་བཞག་མཚམས་བཞག་ཚར་བའི་རྗེས་ལ་ནི་ང་ཚོའི་བརྙན་དེ་ག་བ་ཡོད་རེད། ད་ལྟ་ང་ཚོ་གི་བརྙན་ལེན་ཚར་རྒྱུ་དེ་ག་བ་ཡོད་རེད་ལབ་ན། ངའི་སྒྲིག་འགོད་ཀྱི་ནང་ལ་ག་བ་ལ་བཞག་གི་ཡིན་ལབ་ཡོད་རེད་ལབ་ན། ངའི་འཆར་ངོས་ཀྱི་གློག་ཀླད་འཆར་ངོས་སྒང་ལ་བཞག་གི་ཡིན་ལབ་ཡོད་རེད། འོ་འདུག་སེ་བྱས་ནི་འདི་ལ་འདུག་ཨ། གློག་ཀླད་འཆར་ངོས་སྒང་ལ་འདུག་ཨ། འདི་རྗེས་ལ་ནི་ང་ཚོ་གི་བླངས་ཚར་བའི་འཆར་ངོས་བླངས་ཚར་བའི་བརྙན་དེ་ནི་ལེན་འདོད་མི་འདོད་ང་ཚོ་ཅིག་ལྟ་དགོས་རེད། དེ་སྒང་ལ་ནི། དེ་ནས་མནན་ཚར་བའི་རྗེས་ལ་ནི་ང་ཚོ་གི་ཚོད་ལྟ་ཞིག་བྱེད་དགོས་ར། ངས་འདི་དྲ་རྒྱ་ཅིག་ཁ་ཕྱེ། ནི་དང་པོ་འདི་གཅིག་ནས། ནི་འདི་གཅིག་ནས། ནི་འདི་གཅིག་ནས། ནི་དེ་ནང་མང་པོ་ཕྱེ་ཡ་འདུག་ཨ། ས་ག་ཅིག་ནི་འོང་དུ་སུ་བྱེད་ར། ངས་འདི་འཆར་ངོས་དེ་ལེན་ཚར་བ་ར། ངས་འདི་ལ་འདི་སྒང་ལ་ནས། ནི་མནན་ཚར་བའི། འོ་ད་འདུག་སེ་བྱས་བྱས་ནས་OBS གློག་ཀླད་འཆར་ངོས་ལེན་བྱེད་དེ་བེད་སྤྱོད་བཏང་བྱས་ནས་ནི་གློག་ཀླད་འཆར་ངོས་བླངས་ཚར་བའི་རྗེས་ལ་ནི་གློག་ཀླད་འཆར་ངོས་བླངས་ཚར་བའི་བརྙན་དེ་ལ་ག་འདྲ་སེ་ལྟ་དགོས་ཡོད་མེད་ལྟ་སྟངས་དེ་འོ་འདི་འདྲ་སེ་རེད། ཐུགས་རྗེ་ཆེ།